Almost, almost. ཡོངས་ལ་རབ་ཏུ་འདུད། Easter egg, 12 eggs, ཤོག་གུ་print བྱེད་པ། Okay. ག་ཚོད་ག་ཚོད་རག་སོང་ད་ so far? One. Bujin one. Bujin two. Hello, welcome back to 24/7 Family. Wow, ད་ད་ད། པ་པ་དང་ཅོ་ཅོ་དང་བུ་ཆུང་གིས། བསོད་ནམས་ལགས། པཱ་ལགས་ར་འདི་ཀེ་བི་ནེཊ་ཀ་ལར་འདི་ག་རེ་བྱས་ནས་བྱུག་དགོས་རེད། Because it looks nice. It looks nice and? And because you don't need the, like, rusty stuff anymore. I don't need rusty stuff མ་རེད་ད། ཨ་མ་wanted that, ཨ་མ་liked that color. ནི་ཁྱོད་ཀྱིས་ཕའི་སྒང་དེ་སུ་རོལ་ཕྱིར། དེ་སྒང་དེ་སུ་རོལ་ཕྱིར། པ་པ། པ་པ་ཕྱིར་ར། I rolled that one in the middle. Oh wow. དཔེ་ཡག་པོ་བྱས་འདུག་བུ་ཆུང་། ཁྱོད་དེ་རོལ་བྱེད་ཀྱི་ཡོད། Wow, དཔེ་ཡག་པོ། ཨ་ནི་ thank you so much པ་པ། ཨ་མ་ཁ་སང་ཀེ་བི་ནེཊ་ཅིག་མཐོང་སོང་། ཀི་ཅན་ཀེ་བི་ནེཊ་འདི་ཀ་ལར་ལ་དཔེ་ལའིཀ་བྱས་སོང་། སོ་པ་པ་གི་སྙིང་རྗེ། ནི་པ་པ་མཉམ་དུ་ཨ་ནི་ཅོ་ཅོ་བུ་ཆུང་གི་ར། Wait, Papa, later are you gonna take off these things? Yes. ད་ད་དང་ཡིན་ད་ད་ད་ང་ཚོ་ད་ག་སེ་ཊ་རའི་བྱེད་ར། འདི་གི་པ་པ་དེ་ཚང་མ་ཁོ། Okay, Papa darling is painting. འོག་འདི་ཚོ་པེན་བྱེད་ས་རེད། འདི་ཚོ་པེན་བྱེད་རེད། ད་འདི་ཚོ་འདི་གོ་པུ་ར་མ་བཀོ་ནི་ཟུར་འདི་ཚོ་པེན་བྱེད་དགོས། Kisa, almost done? Almost, almost. Almost, almost ར། The next day. ཁ་སང་ད་ཀེ་བི་ནེཊ་དེ་ཚང་མ་པེན་ཚར་ར། ང་ཚོ་གི་དེ་ཨེག་ཟོསཊ་དེ་བཀོ་ཤར་ར། ད་འདི་ལས་ཀ་དེ་ལྷག་ཡ་རེད། སོ་ད་ཀ་ལར་དེ་འདིར། ཀ་ལར་དེ་ངས་འགྲོ་ས། སོ་ཀེ་བི་ནེཊ་གི་ད་ལྟ་འདི་སིལ་བྱེད་དགོས་རེད་རྗེས་ལ་ར། This is the སྐལ་བཟང་གི this dark དོ་ཕིལ་བྱེད་ས། མ་ང་ད་ག་ས། ང་ཁ་སང་མ་ཤེས་འདི་པར་ཐོན་དུས་འདི་ཚོན་ཁྲ་གར་བ། I love it. ཚང་མ་ག་རེད། That's our newly painted kitchen. We also painted the wall like a lighter green. འདི་ཝོལ་འདི་ལའིཊ་གི་རིན་བྱེད་རེད། ག་རེ་བྱེད་ལབ་ན་འདི་ལ་འདི་ཏིས་ཡོད་ར་ཡིན་འདི་བདག་གི་འདི་དོ་ཨ་ནི་ལ། འདི་ཝོལ་དེ་ར་སྤུ་གུ་གཉིས་ཡོད་ར་ཡིན་འདི་ཏིས་ཅི་ཚོ་འདི་ཚོ་སོས་རེད། འདི་ཝོལ་དེ་ཨ་ནི་ཚོན་ཁྲ་ཆུ་ཤར་ཚོན་ཁྲ་ཆུ་པར་ཚོ་སུ་ཆི་པར་ལ་ན། སྔོན་མ་ཡིན་ན་ཁོ་ཚོ་གཉིས་ཀྱི་སར་ཊི་ཕི་ཀེཊ་ཡོད་ར། ཨ་ནི་ཁོ་ཚོ་གཉིས་སར་ཊི་ཕི་ཀེཊ་དེ་དེ་ཁོ་ཚོ་གཉིས་ཀྱི་ཌེསཀ་ལ་ར་ཤར་ར། ཌེསཀ་ལ་ཤར། དེ་ལ་དེ་ཌེསཀ་ལ་གི་བུ་མོ་གི་པར་འཛིན་ནི་ཚུར་ཤར་ཡིན་པ། ད་འདི་དེ་ཏིས་ཅིག་ཨེ་རེན་ཇི་བྱས་ལྷག་མ་ཐུ། ཨ་ནི་ད་ག་ར་རེད། ང་ཚོ་གི་ག་ལ་བར་ད། In terms of painting གི update. And this is me. ཞོགས་ཀས་སྤུ་གུ་སློབ་གྲྭ་བསྐྱལ་དེ་རྗེས་ལ་གནམ་གཤིས་དཔེ་ཡག་པོ་འདུག་ར། ཝོག་འགྲོ། ནང་ལ་སླེབས། ཏིས་ཀ་ལ་ཀ་ལེ་འདྲ་བོ་བྱས། ཨ་ནི་བྷི་རེག་ཕ་སི་ཟ་ཕྱིན་པ། ད་ ད་ང་ད་ལྟ་རྗེས་ལ་ག་རེ་བྱས་ཡིན་ལབ་ན་ར། ངས་ཁ་སང་ཉི་མ་ཁོ་ཚོ་གཉིས་ལ་ཌོ་ལར་སི་ཊོར་ནས་སྒོ་ང་འདྲ་ཉོས་ཡིན་པ་དེ། ད་ང་ཚོ་ཨི་སི་ཊར་སླེབས་ཡོད་ར། ཨེ་པི་རིལ་ག་ཚོད་རེད་ཅིག་རེད། ནི་འོང་དེ་སྒོ་ང་དེ་ཡོད་ར། ངས་དེ་ཁོ་ཚོ་ལ་ད་རི་ཝར་ཌི་འདྲ་བོ་ཊི་ཀེ་ཊི་འདྲ་བོ་ཅིག་བཟོས་ཅིག་འོང་དེ་ད་རིང་འོང་དེ་བྱེད་དགོས་བསམ་སོང་། Handsome bro. Very handsome bro go. Handsome alwar. Bro buri chilo doi. Bro buri chilo le ro. Lunch date doi. Another lunch date. ཕྲུ་གུ་སློབ་གྲྭ་ལ་ཡོད་རེད། ཕྲུ་གུ་སློབ་གྲྭ་ལ་ཡོད་རེད། Otherwise ད་ང་ཚོ་ཨེ་འདྲ་འགྲོ་གི་མ་ར། སྙིང་རྗེ་ཕྲུ་གུ་ཁྲིད་ཀྱི་ར། ད་ག་གནམ་གཤིས་ཡག་པོ་འདུག་ནི་ལས་ཀ་ཡི་ཞེ་དྲག་བི་ཟི་མི་འདུག་ལ་ནི་ད་ག་ལན་ཆི་ཌེ་ཊི་ཕྱི་ལོགས་འགྲོ་ཡ་ཡིན། ང་ཡི་ད་རིང་ག་རེ་ཇོལ་མོ་མོ། ཇོལ་མོ་མོ། ཨ་ནི། སང་ང་ཅི། དལ་བ་ཊ་ར། དལ། ཅི་ཀེན་ར། ཅི་ཀེན་ར། ཨ་ནི་ག་ས་ཨིན་ཇོའི་བྱས་ནི། Hello. ཛུམ་བུ་གི་མོ་ཌེལ་ཡ། ད་རེ་བིག་ཌེ་སི་ར། ཕག་ཏུ་ཀུ་ཡེཊ། ཡིན་ནའི་ཁ་ལག་ཞིམ་པོ་ཆགས་སོང་། ད་ང་ཚོ་བསྡད་འགྲོ་ཡ་རེད་མན་ཌ་ལ་ལ། Ready. A few moments later. So for the Easter egg, 12 eggs, sugar print ཕྱིན་པ། ཨ་ནི། These are the reward that I'm gonna add and let's see. ཨོ་ཁེ། ད་ང་དེ་སྒོ་ང་ཚོ་ཨེ་བས་ཡིན། སྒོ་ང་12ཡོད་ར། སོ་སྒོ་ང་དྲུག་དྲུག་བྱས་ཁོ་ཚོ་གཉིས་ལ། ཨ་ནི་སྤུ་གུ་དང་པོ་དེ་གི་དྲུག་པ་དེ་གཉིས་ཀྱི་ར། སྒོ་ང་དྲུག་པ་གཉིས་འདུག་ཨ་ནི་ཁོ་རེ་རྩ་མཚམས་བཞག་ཡ་ཅི་ཡ། ཨ་ནི་གཉིས་པ་དེ་ལ་དྲུག་པ་རག་གི་ར། ཁ་སང་ངས་སྒོ་ང་པེག་བྱེད་ཀྱི་དེ་ད། So let's get started. ས་ཆ་ཁ་ཤས་ང་གི་མའིན་ལ་འདུག་ས་ཆ་ཁ་ཤས་I'll have to think about, like, ད་ག་བ་བཞག་པ་ན་ལྟ་བ་ར། So, the first ས་ཆ I thought of འདི་གི་རྒྱབ་ལ་བཞག་བཞག་པ་ར་ས་ཆ་ཅིག་ཁོ་གི་འདི་ར། Maybe འདི་པོ་ཀི་མོན་འདི་གི་འོག་ལ་བླུགས་བཞག་པ་ར། ཁོ་གི་འདི་མེ་བི་འདི་པོ་ཀི་མོན་གི་འོག་ལ་འདི་བཞིན་བཞག་Okay, that's one. སྒོ་ང་གཅིག་ར། རི་མོཊ་ཀོན་ཊྲོལ་བླུགས་ས་དེ་བླུགས་བཞག་ར་གཅིག And another སྒོ་ང་ ད་ག་པར་བཞག་པ་ཡིན་ན། ཨོ། འདི་ཌམ་དང་ཌམ། ཌམ་འདི་འོ་ལ་བཞག་དེ་འོ་ལ་བྱས། སོ་ཁོ་ཚོ་གཉིས་ལ་རྩྭ་དེ་སི་ཊིང་རུམ་དང་། འདི་ཐབ་ཚང་ཕྱོགས་ལ་གཅིག་པོ་ཡོད་ར་རྩྭ་གཞན་པ། གཅིག་འདི་འདི་གི་ར། རྒྱབ་ལོགས་སའིཌ་འདི་ལ། རྒྱབ་ལོགས་སའིཌ་འདི་ལ་བྱས། གཅིག་འདི། འདི་ལ་ད་མཐོང་གི་རེད་ད། འདི་ལ་ད་མཐོང་ས་རེད། ཨོ། ས་ཆ་ཆེ་མ་རག་ན་འདི་ཆེ་བ་ར། རྒྱབ་ལོགས་ལ་བཞག་བཞག་གོ། Now འདི་ར། Bread with salad. This selection. Bread གི་རྒྱབ་ལ་བཞག་ར། Now ག་རེ་བསམ་སོང་ལབ་ན། ཨོ་ད་ཨོ་རེན་ཇི་དེ་ཨོ་རེན་ཇི་བཞག་པ་ད། ཨོ་ཁེ་ང་པིང་དེ་ཅེན་ཇི་བྱ། ཁོ་ད་ཁོ་ཡི་དེ། ཨོ་རེན་ཇི་དེ་ཡ། སོ། པིང་དེ་དེ་ཤ། ཨོ་རེན་ཇི་དེ་ཁྱི་བོ་ར། འདི་བཞིན་བྱ་ཞེས་ཨ། ག་ལ་བ་རེད་འདི་འདི་ཞེས། འདི་རེ་བ་ཞིག་ནི། ཉེ་ས་རེད། མ་གཞི་ཨིན་ཌེས་བྱས་ན་འགྲིག་ས་ར། In that case ར་འདི་ལྗང་གུ་དེ་ཕ་གི། ད་ང་གསུམ་བྱས་འདི་ལ། ལྗང་གུ་དེ་མེ་བི་འདི་ཀི་ཝི་དང་ཨ་བོ་ཀ་ཌོ་མཉམ་དུ། འདི་ད་མཐོང་གི་ཡོད་རེད་འདུག་ག་ཅི་ལ་ན། ཀ་ལར་དེ་དཔེ་དཔེ་ཌི་ཕ་རེན་ཊི་འདུག Okay, never mind. Okay. ཟེར་ར། Now ད་འོ་ནི་བ་ར། ད་གོང་གསུམ་ལ་ཟེར་ར། གཅིག་འདི། མ་ས་ལ་བཞག་ས་ལ་ན་འོ་ཟེར། Okay, stay there. སྐོ་འདི་གང་འདི་ལ་བཞག་པ་གང་འདི་ལ་དེ་ཤི། གང་འདི་ཏའི་ཊི་ཤི། ཡ། ཤི་ནི་ཟེར། ན། ད་འོ་གཉིས་ལྷག་ས། Maybe འདི་ཨོ་པན་བྱེད་ར། ཨོ་པན་བྱེད་ནི་ར། བྱེད་ར། Maybe ར། ཨེ་ནི་བྱེད་ནི་ཀུ་ཤན་འདི་ཨེ་འདི་བཞག་ཨེ་ནི་བཞག་ས། ཨེ་ནི་བཞག་ས། ཨེ་ནི་བྱེད་དུ། ལཱ་སི་ཊི་གཅིག་ལ་ད་ལཱ་སི་ཊི་གཅིག་འདི། ལཱ་སི་ཊི་གཅིག་དེ་ཀུ་ཤན་ལ་བླུགས་པ་ཡིན་ན། ནི་ཕ་གི་དེ་མཆོད་པ་གི་ཌོ་ཝར་ལ་བླུགས་ཡས་ད་ཡོད་རེད། ཡིན་ན་ཡང་ནམ་རྒྱུན་ནི་ཁོ་ཚོ་གི་སྙིང་རྗེ་ལག་པ་འཆང་གི་ཡོད་མ་རེད། ལག་པ་མ་འཆང་དུས་ཡང་ག་ལ་བར་དེ། ལག་པ་འཆང་ཡང་ཨེན་ཀ་རེཇ་བྱས་ན་ཡག་མི་འདུག་ལཱ་སི་ཊི་གཅིག་འདི་ད་ཐབ་ཚང་ལ་ར་ཨི་བན་ཡིན་ཟེར། What if I hide it, like, somewhere here? But ཁོ་རང་མི་འདི་མཐོང་ཡ་ར་མེད་མཁན་དེ། Okay, so this is fine. This is fine. Okay, so. Okay, ད་ངས་སྒོ་ང་12་དེ་དབྱེ་བ་ཡིན། Last one དེ་ལ་ཡོད་ར། ཁོང་ཚོ་ད་ལྟ་སློབ་གྲྭ་སླེབས་ར་རྗེས་ལ། འདི་དུས་ངས་ཡང་བི་ཌིའོ་རྒྱག་པ་ར། ཁོང་ཚོ་ངའི་ག་ལ་བར་ད་རྩ་ཡ་ལ་ཡ་ར་ཨེག་སའི་ཊེཌ་འདྲ་ཆ་ནི་ཡ། ང་རང་ཡང་ཏིས་ཨེག་སའི་ཊེཌ་འདྲ་འདུག་ཡ། གང་ཅི་ད་ཨེག་ཊི་བི་ཊི་འདྲ་བོ་ར་སྙིང་རྗེ་སྤུ་གུ་ལ་ཏིས་ཅི་ག་གི་ར། ཁོང་ཚོ་ངའི་ཧ་ཡ་གོ་གོ་ར། ད་ངས་ཨིན་འདི་འདི་བྱེད་ཡོད་ལ་ནི་ར། ད་རིང་ངས་ད་རིང་འདི་བྱེད་དགོས་ལ་ཡིན་པ། So ཨ་ནི། See you later. Stay tuned. Okay, ད་ཁོང་ཚོ་སླེབས་སོང་ར། ངས་སྒོ་དེ་ན་ཆུ་ཚོད་ཨན་ལོག་བྱེད་བ། Let's go. Hi, my darling. Did you hide the Easter eggs? Yeah, so དང་པོ་ཉིད་ལ་ཧང་གོ་པི། I also have a key, Jayan. Wow, very cute, Ama. Okay, guys, ཧང་གོ་པི, jacket པི, and ཨ་མའི་ལའོ་ཁ་ཅིག་གོ་རེ། Okay, ཧང་གོ་པི, jacket པི། Jacket འདི་ཁྱེད་རང་ཚོ་འདི་ཅི་དེ་chair ལ་བཞག jacket chair ལ་བཞག then ར། ཡག་པོ་ཞིག་ནི་བཞག་མ། རྐུབ་བཀྱག་ལ་ཡག་པོ་ཞིག་བཞག་jacket. Okay, first ར། Can you guys please wash your hand and come back? Okay. Thank you. ལག་པ་easy ཆུ་ཡིན་པས, guys? Yeah. Okay, ད་ལྟ་ཕ་གི་ད་ད་ཕ་གི་ད་ད་བུ་ཆུང་གི་desk ལ་box གཉིས་འདུག་ཨ། གཅིག་གཅིག་ལེན་ད། Okay, now the eggs are ཐབ་ཚང་ལ་ཡོད་རེད། Sitting room ལ་ཡོད་རེད། ད་ཁྱེད་གཉིས་ཧར་བྱེད་ཡ། ག་ལེ་ག་ལེ་བྱེད་ཡ། ས་ཆ་གཅིག་ལ་རྒྱུ་ད་ད་ང་ག་འདྲ་དེ་video རྒྱག་འོ་རེད། བསོད་ནམས་ལ་sitting room ཅིག་ཉེ་ལ། Oh, I already found one. Check what's inside. བུ་ཆུང་དང་པོ་ཉིད་ལ་egg collect བྱེད, darling. Okay, དང་པོ་ཉིད་ལ་egg ཚང་མ་collect བྱེད། Open རྗེས་ལ་བྱེད་འོ་ང་ཚོ། Okay. རིན་ཆེན་ལ། Egg ར། Where's an egg? Where's an egg? ཚང་མ་collect མ་བྱེད་ནི་ར། Open བྱེད་ན་value སྤྲད་ཀྱི་མེད་ད་ངས། Collect བྱེད་ཚང་མ། No, but where is an egg? Oh, give us a hint. This is སྟོད་ར་མ་ཚེ་རིང་། ཨ་ནི་མི་དང་པོ་དེ་ལ་སུ་ལ་མི་དྲུག་སྒོ་ང་དྲུག་རག་གི་ར། ཨ་ནི་འོན་ཏེ་དང་པོ་དེ་མི་དེ་མཚམས་བཞག་པ་རེད་ད་ལོ། I wanna see. I need a camera. Oh, the one's camouflage. Oh, one is here. དང་པོ་ལ་ཚང་མ་collect བྱེད་པ་ལ་ས་མ། Collect first. Oh, I can get the legendary rock, paper, scissors. Six egg collect བྱེད་ལོ་མ་ཉེ་ལ། Okay. ག་ཚོད་ག་ཚོད་རག་ས་so far? One. བུ་ཆུང་one. བུ་ཆུང་two. ཁྱེད་ཚོ་ཉི་ད་ད་ཡར་མར་འགྲོ་བདེ་བ་ལས་ར་བསམ་བློ་བཏང་། ག་རེ་hiding spot ཅིག་ག་རེ་ཡག་པོ་འདུག Something in my mind. བསམ་བློ་བཏང་སྟེ། Hiding spot ཡག་པོ་ཅིག་ག་རེ་འདུག་ལབ་ནས་བསམ་བློ་བཏང་ད། Okay. Oh, in house. No. བསོད་ནམས་ལགས། ཨ་མ་ཡི་oven འདི་འདྲ་བླུག་གི་མ་རེད། ག་ལ་ནི་safe space མ་རེད་བ། You hid these. Is there another one in here? Is there another one in here? No, it's not. It's not. I didn't count anything. ད་རིང་ད་spot ད་even པ་པ་ཡི་even ཧ་གོ་བ་མ་རེད། སུ་གཅིག་པོ་ཧ་གོ་རོགས་ཨ་མ་གཅིག་པོ་ཧ་གོ། Oh, oh, oh. པ་པ་གཅིག་ས་ཡིན་མཐོང་སོང་། Right here, right here. Let's go. I found an Easter egg. It was over there. No. Well, was it that one over there? ན་རེད་ད་གཞན་པ་ཞིག་རེད་ད། Okay, two two ཆགས་ས་ཁྱེད་ཚོ་གཉིས་ཆ་གཉིས་གཉིས་ཆགས་ས། བསམ་བློ་ཡག་པོ་བཏང་སྟེ། བསམ་བློ་ཡག་པོ་བཏང་། ཁྱེད་ཚོ་ཉེ་བོ་ལས་ན་པ་པ་ཏིང་ཏིང་ཏིང་ལབ། Heart, heart, heart. Heart, heart, heart. བུ་ཆུང་heart. ཅོ་ཅོ་བུ་ཆུང་གཉིས་ཆ་heart actually. བུ་ཆུང་heart for a different egg. ཅོ་ཅོ་heart for different egg. Shoes ད་བཞག་ཡི་མ་ར་བུ་ཆུང་། Shoes ཚོ་བ་ར་མ། Where could they be? ཨེ་ཞྭ་མོ་ལངས་སམ་ཚེ་རིང་། Wait, but I close. Yeah, heart, heart. ནམ་ལ་heart, heart, heart. Oh, got an egg. Three. Did you saw that one? Did you see that one? Yes. བུ་ཆུང་was heart just now. Oh, over here? No. Where? Just now ལ་ས། ངས་just now ལ་ས་ངས། Over there, over there, over there. Now. Heart, heart, བུ་ཆུང་heart, heart, ཅོ་ཅོ་ཀོལ་བུ་ཆུང་heart. བུ་ཆུང་heart, heart, heart. བུ་ཆུང་heart. Oh. Oh. Now. ད་ག་ཚོད་ར། ད་ག་ཚོད་ར་ག་ཚོད་ཆགས་སོང་ང་། གསུམ་གསུམ་ཆགས། གསུམ་གསུམ་ཆགས་སོང་། ད་ར་ཁྱེད་ཚོ་གཉིས་ར་ཕ་གིར་ད་ར་extremely cold. Nothing there. Something here? There's something here? Sonam is heart. Rinchen also heart. Two different egg. Two different egg. I'm gonna look under things. Is it under or above? Sonam ལ་heart. Rinchen ལ་ད་ཀོལ་ཆགས་སོང་ཁྱོད་ར། Is it under or above things? Under the ground ཡོད་མ་རེད། བུ་ཆུང་heart, heart. བུ་ཆུང་heart. བུ་ཆུང་heart, heart. བུ་ཆུང་heart, heart. ད་སོ་སོ་སྒོ་ང་བདག་པོ་རྒྱག་ཅོ་ཅོ། བུ་ཆུང་ཅིག་ཡ། སྒོ་ང་ཡི་ཤེལ་འདི་ང་ཚོ་next year use བྱེད་དགོས། ད་ར་ད་ར་ཁྱེད་ཚོ་གཉིས། Am I hot? No. Now am I hot? No. Now Sonam hot, yes. Am I even hotter? Sonam hot, Sonam hot. Sonam hot, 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 hot. Oh, wait. Sonam hot, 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 hot. Oh, look away. འདི་ལ་ཞིག་མ་ཁ་རང་པགས་པ་ད་ལ་ཁྱིམ་པགས་པ་ཁྱིམ་འདི་ཁྱོད་ར། Wait, am I even hot? Sonam ལ་hot, hot, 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 hot. It's getting cold, you guys. Hot, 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 hot. Sonam ལ་hot, hot, hot, hot. Hot. Okay. ད་སྒོ་ང་ཁ་ཤས། Yes, ཁ་ཤས་ཀྱི། ཤི་ཤི། ད་ཁྱེད་ཚོ་ད་ལྟ་གཉིས་གཉིས་ཟ་ཡ་དོ། No, no. ད་ལྟ་མ་པེ། ག་ལ་རྗེས་ལ་ང་ཚོ་exciting དེ་ང་ཚོ་ཁྱེད་ཚོ་གཉིས་ད་turn བྱས་ནས་open བྱེད་དགོས། Okay. Now ར, you guys are, I will tell you. ཐབ་ཚང་done. Okay. Now sitting room མ་ནི་ར། ཕ་ཆོ་corner done. Now ཅོ་ཅོ་hot. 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 ཅོ་ཅོ་hot, hot, hot. ཅོ་ཅོ་hot, hot, hot, hot. བུ་ཆུང་cold. བུ་ཆུང་hot, hot, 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 hot. ད་སྒོ་ང་ཆ་ས། One, five, five. You broke your egg open. ཁྱེད་མ་རེད། པ་པ་རོགས་པ་ད་ར་བསོད་ནམས་ལ་cold. Anyone? ཡོད་མ་རེད། འོ་ལ་ཡོད་མ་རེད། Okay. ཡོད་མ་རེད། You guys are extremely cold. Now Cold, cold. བུ་ཆུང་hot, hot, hot. བུ་ཆུང་hot, hot. ཅོ་ཅོ་almost hot, but then ཅོ་ཅོ་went away. བུ་ཆུང་hot, hot, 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 hot. This is my son. བུ་ཆུང་hot, hot, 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 hot. བུ་ཆུང་hot, hot. No. Is it in my desk? བུ་ཆུང་hot. བསོད་ནམས་ལ་hot. རི་ཆུ་ལ་hot. རི་ཆུ་ལ་hot. རི་ཆུ་ལ་hot, hot, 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 hot. Found it. Oh, wow. Open them. ད་དེ་དེ་ད་ང་ཚོ་one by one བྱེད་དགོས། Okay. This one. Okay, ཀུ་ཅི་མ་བསྡད་ད། ཨ་མ་ཚེ་རིང་སོ་ཕ་ལ་བསྡད་ད། ཨ་མ་མ་བསྡད་ད་ལོ་ཚེ་རིང་ཐུང་། རིན་ཆེན་ལ། 50 nice lines. 50 nice lines. 1 hour TV. ཤུ་གུ་བོགས་པོ་ལ་ཤ་ཅོ་ཅོ། ཤུ་གུ་བོགས་པོ་ལ་ཤ། སྒོ་ང་ཡི་བོགས་པོ་ལ་ཤ། ནང་རྙིང་པ། བུ་ཆུང་got ནང་རྙིང་པ། So བུ་ཆུང་can use. Eat what you like. Yeah. Eat what you like. So what you gonna choose? Pizza. 45 minutes TV. 45 minutes TV. I just broke the egg open. 100 points. 30 minutes go to bed late. Oh man. Good work. Bed late. མཚམས་མཚམས་ཁོ་ཚོ་ཞི་བ་འདུག 1 hour playground. These are all. You have laptop. 1 hour laptop. And I laughed. One die. ད་བུ་ཆུང་ག་རེ་ཡོད་ག་ཚང་མ་ལ་མ་ས། Is your all the eggs are done? Yeah. Three candy, 45 minute TV, ནང་རྙིང་པ, 1 hour TV, 1 hour playground, 1 hour TV, 100 points. Wow. So ཁྱེད་ཚོ་གཉིས་འདི་ག་ཟེ་སོ་སོ་ག་རེ་རག་གི་དེ། Already ད་འདི་points འདི་ཚོ་ག་རེ་ཧ་གོ་ཡོད་ཨ། ད་ཁྱེད་ཚོ་གཉིས་ར་སོ་སོ་ག་དུས་redeem བྱེད་ན་བྱེད་ངེས་འཕྲོ་ནས་བྱེད་ཡ་ཡོད་རེད། For example རེད་ད། Pojung, I got a good idea. For example ད་རིན་ཆེན་ལ། Let's trade 45 minutes laptop for 45 minutes TV. No. But སོ་ནམ་རིན་ཆེན་སྐད་ཆ་ཉན། Then you don't get any laptop. Okay. རིན་ཆེན་ལགས་ཁྱོད་remote ལེན་གི་ད་ག་རེ་ལྟ་ཡ། TV. ག་ཚོད་ཡོད་རེད་ཁྱོད་TV། 1 hour and 45 minutes. 1 hour and 45 1 hour and 45 minutes འདི་འདྲ་ཡོད་མ་རེད་ད་ངས། Yes, you did. You had 1 hour and 45 minutes laptop and No, 45 minutes laptop རོ། 1 hour 45 minutes And then 1 hour laptop. ཨོ། ཨ་ལེ་གཉིས་ཆ་ཁྱོད་ར་སེ། ཨ་ལེ་ཅོ་ཅོ་ལ་བུ་ཆུང་ལ་TV གཉིས་ཆ་ཨ་ལེ། Oh guys, laptop དང་TV switch བྱེད་མཁན་ཚོ་ངས། That's a good deal, བུ་ཆུང་། Laptop དང་TV switch བྱེད་བུ་ཆུང་། I don't want to switch. Oh, you okay? Fine. But ད་TV ཡིན་ན་རེད་laptop ཡིན་ན་ར། ཆོ་མེད་ཀྱི་ལྟ་ཡ་མ་རེད་ད། Okay། ཁྱོད་རང་འདི་ག་རེ་ཟ་gold tower defense བྱེད་ན་བྱེད། Okay. So བསམ་ལ་རིན་ཆེན་ལགས། I'ma have like very important question right now. ང་ལ་ལྟ་ད་ཀུ་ཅི། ད་རིང་ང་ཚོའི་གི་འདི་གཅིག་འདུག་ཨ། Activity འདི་fun ཆགས་སེ། དཔེ་fun ཆགས་སེ་གི་ཏིས་fun ཆགས། ཨན་ཅི། ཨ་ནི་next year རུང་བྱེད་ཀྱིན་པས་འདི། རིན་ཆེན་ལགས་ཨ་མ་ནི་སྐད་ཆ་ཕ་ཡག་པོ་ཅིག་འདི་ནི་བཤད་ད། རྒྱབ་སྐྱོར་ནི་སྐད་ཆ་བཤད་མཁན་སུ་ཡོད་རེད། Next year ཨེ་འདྲ་བྱེད་ཀྱིན་པས་activity། Okay. ང་ཚོ་ཨེག་ཊི་བི་ཊི་གཞན་པ་ཡིན་འདྲ་པོ་ནི་བཟོ། Okay. Okay, guys, so camera ལྟ་ནི་བའི་བྱེད་དང་མ། Bye. བསོད་ནམས་ལགས་མཉམ་དུ་བྱེད་དང་། བུ་ཆུང་དང་ཅོ་ཅོ་མཉམ་དུ། གཅིག་གཉིས་གསུམ། Bye. ཨ་ཆོ། ཨ་ནི་ག་རེ་ལབ་དགོས་རེད། ད་ང་ཚོ་གི་ Subscribe. viewers ལ་thank you for watching ལབ། Thank you for watching. Please subscribe. ཨ་ཤ་མ། Thank you. Okay, ད་ང་ཡི་དེ་ག་ལབ་རེད། དེ་སྒོ་ང་ལ་ཡོད་ར། ཁོ་ཚོ་ལ་དེ་རི་ཝར་ཌི་ད་ག་ལབ་རེད། ཊི་ཀེ་ཊི་ལབ་རེད། ག་ལབ་རེད། དེ་ཡག་པོ་ཆགས་སོང་ར། ཁོ་ཚོ་གཉིས་དཔེ་ཨེག་སའི་ཊེཌ་ཆགས་ཡོད་ར། ང་རང་ཡང་བཟོ་དུས་ཨེག་སའི་ཊེཌ། རྩེ་དུས་ཨེག་སའི་ཊེཌ། སྐྱིད་པོ་ཞེ་པོ་ཆགས་སོང་། ཨ་ནི་ད་རིང་གི་འདི་བི་ཌི་ཡོ་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། སབ་སི་ཀ་རའི་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གལ་སྲིད་འདི་བི་ཌི་ཡོ་གཟིགས་མཁན་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་རི་ཀུ་ཨེ་སི་ཊི་བྱེད་ཀྱི་ཡིན། Thank you so much. ཨ་ནི་see you on next video. Bye. For dinner, can you buy pizza? Bye བྱེད་དང་། བུ་ཆུང་བའི་བྱེད་དང་། Bye. For dinner, can you buy Domino's pizza, Baba?